རྒན་དགེ་བ་བཟང་པོ་ལགས། རྒན་དགེ་བ་བཟང་པོ། འོ་ལགས་སོ། ད་ངས་སློབ་ཚན་དང་པོ་ནས་འགོ་བཙུགས་ཡིན་ད། ད་ག་རེ་རེད་ཟེར་ན། ང་ཚོ་སློབ་ཚན་ཁ་སང་སློབ་ཚན་དང་པོ་དེ་ང་ཚོ་གིས་ཨ་ནི་ཞུས་ཚར་བ་རེད། དེ་རིང་སློབ་ཚན་གཉིས་པ། ད་སློབ་ཚན་གཉིས་པ་ལ་ག་རེ་ཡོད་རེད་ཟེར་སོང་ན། ཨ་ནི་ཚོང་མདོག་དང་གྱོན་ཆས། རེད་བ། ཨ་ནི་ཚོང་མདོག་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན། ནམ་རྒྱུན་ལ་ཡ་དཀར་པོ་ཡིན་ན་དཀར་པོ། དམར་པོ་ཡིན་ན་དམར་པོ། འོ་དེ་འདྲས་ཀྱི་མདོག་ཅིག་བཤད་ཡ་ཡོད་རེད་བ། དེ་ལ་ཡ་ཚོང་མདོག་ཟེར་བ་རེད། གྱོན་ཆས་ཟེར་དུས་ལ་སོ་སོ་གི་ཨ་ནི་གཟུགས་པོ་ལ་ཡ་ཕྱུ་པ་གྱོན་གྱི་ཡོད་ན་འདྲ། ལྷམ་གོག་གྱོན་གྱི་ཡོད་ན་འདྲ། ཕྱུ་པ་གྱོན་གྱི་ཡོད་ན་འདྲ། ག་རེ་ཡིན་ན་དེ་ལ་ཡ་གྱོན་ཆས་ལབ་ཀྱི་ཡོད་རེད་བ། གསན་གྱི་འདུག་གས། རྣམ་པ་ཚོ་གསན་གྱི་འདུག་བ། གོ་གི་འདུག་ཨ་ནི་མཐོང་གི་འདུག་བ། ངས་འདི་ནས་མར་བསྟན་བཞག་རྒྱུ་དེ་མཐོང་གི་འདུག་བ། འདུག་མི་འདུག་འོ་ཡ། ད་དེ་ཡིན་དུས་ངས་དང་པོ་ནས་ག་རེ་ཞུ་གི་ཡིན་ཟེར་ན། ཨ་ནི་སློབ་ཚན་ནང་ལོགས་ལ་ཡ་དང་པོ་དེ་ཨ་ནི་ཚོང་མདོག་ཟེར་ཞུ་གི་ཡིན་ད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱིས་གཟབ་གཟབ་ཞིག་གཟིགས་རོགས་བྱེད། ད་ཚོང་མདོག་དེ་མང་པོ་མེད་ད་ལྟ། ཚོང་མདོག་དེ་དྲུག་ཙམ་ཡོད། དྲུག་བརྒྱད་ཡོད། བརྒྱད་ཡོད། ཨ་ནི་བརྒྱད་པོ་དེ་ངས་ད་ལྟ་མར་ངོ་སྤྲོད་བྱེད་ཀྱི་ཡིན། ད་འདི་གཟིགས་ཀྱི་འདུག་ཨ། དང་པོ་དཀར་པོ་རེད། དཀར་པོ་འདི་ག་འདི་འདྲས་ཅིག་འདུག་ཨ། དེ་ནས་ནག་པོ་རེད། ནག་པོ་དེ་གཟིགས་ཀྱི་འདུག་ཨ། འདི་ཚོན་མདོག་ནག་པོ་རེད་འདུག་ཨ། དེ་ནས་དམར་པོ་རེད། རེད་བ། དམར་པོ་དེ་འདི་འདྲས་གཟིགས་ཀྱི་འདུག་ཨ། ཁོ་རང་ཚོན་མདོག་དེའི་འཁྲིས་ལ་ཡ་དམར་པོ་བཟོས་འདུག་ཨ། འོ་དེ་རེད། དེ་ནས་སེར་པོ་རེད། སེར་པོ་དེ་གཟིགས་ཀྱི་འདུག་ཨ། འདི་ཚོན་མདོག་གཟིགས་ཀྱི་འདུག་ཨེ། རྣམ་པ་ཚོ། གཟིགས་ཀྱི་འདུག་གཟིགས་ཀྱི་འདུག་ཨོ་ཡ་ཡ། དེ་ནས་ལྗང་ཁུ་རེད། ལྗང་ཁུ། དེ་ནས་འདི་གཟིགས་ཀྱི་འདུག་ཨ། དེ་ནས་སྔོན་པོ། སྔོན་པོ་རེད། དེ་ནས་རྒྱ་སྨུག་དེ་ནས་ལས་དབང་། འོ་བྱས་ནས་ཨ་ནི་ཚོན་མདོག་དྲུག་འདུག་ཨ། དཀར་པོ། ནག་པོ། དམར་པོ། སེར་པོ། ལྗང་ཁུ། སྔོན་པོ། རྒྱ་སྨུག་ལས་དབང་། འོ་དེ་ཚོན་མདོག་དྲུག་དེ་ངས་དེ་རིང་ཨ་ནི་ག་རེ་རེད་ཟེར་ན། ང་ཚོ་དུག་ལོག་དང་འབྲེལ་བའི་སྒོ་ནས་འགྲེལ་བཤད་རྒྱག་གི་ཡིན། ད་ག་རེ་རེད་ཟེར་ན། དུག་ལོག་དང་འབྲེལ་བའི་སྒོ་ནས་འགྲེལ་བཤད་རྒྱག་དགོས་པའི་ག་རེ་རེད་ཟེར་ན། དུས་རྒྱུན་དུ་ལ་ཡང་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། བེད་སྤྱོད་བྱེད་ཀྱི་ཡོད་རེད། དཔེར་ན། དུས་རྒྱུན་དུ་ལ་ཡང་དུག་ལོག་གྱོན་དགོས་རེད། དེ་ཡིན་དུས་དུས་རྒྱུན་དུ་ལ་ཡང་སྐད་ཆ་བཤད་དགོས་རེད། ད་དེ་པ་ཕ་ཨ་མ་ལ་ཡང་བཀའ་མོལ་གསུང་དགོས་རེད། པ་ཕ་ལགས། ཨ་ནི་ང་ཞྭ་མོ་དཀར་པོ་འདི་ཨ་ནི་པཱ་ལགས་ང་གནང་རོགས་བྱེད་ཟེར་བ། ཡང་མིན་ན་ལྷམ་ནག་པོ་དེ་ང་གནང་རོགས་བྱེད། ཨ་ནི་འོག་འཇུག་དམར་པོ་དེ་ང་ལ་གནང་རོགས་བྱེད། པཱ་ལགས་ཟེར་ན་འགྲིག་གི་ཡོད་རེད། ཡང་མིན་ན་ཞེ་སའི་སྒོ་ནས། རེད་བ། ཨ་ནི་པཱ་ལགས་ཀྱི་དབུ་ཞྭ་ཟེར་ཡང་འདྲ། ཞབས་ཞྭ་ཟེར་ཡང་འདྲ། ད་འོག་འཇུག་ཟེར་འདྲ། ད་འོ་དེ་འདྲས་ལ་ཡ་སྦྱར་ནས་བཤད་དགོས་རེད། ད་ངས་དང་པོ་ཚོན་མདོག་ངོ་སྤྲོད་བྱས་ཟིན་པ་ཅིག་ཨ་ནི་དེ་ནས་དུག་ལོག་དང་འབྲེལ་བའི་སྒོ་ནས་ད་ད་ལྟ་ཞུ་གི་ཡིན། རེད་བ། ད་ག་རེ་རེད་ཟེར་ན། སྒང་ལ་ཡ་ཞྭ་མོ་གཅིག་འདུག་ཨ། གཟིགས་ཀྱི་འདུག་ཨེ། རྣམ་པ་ལྷན་རྒྱས་ཚང་མས་གཟིགས་ཀྱི་འདུག་ཨེ། མཐོང་གི་འདུག་འདུག་དེ་ག་རེ་རེད་ཟེར་ན། ཞྭ་མོ་དེ་ནག་པོ་རེད་འདུག་སེར་པོ་རེད་འདུག་དཀར་པོ། ཨོ། དཀར་པོ་རེད་ད། ཞྭ་མོ་དཀར་པོ། ད་དུས་རྒྱུན་དུ་ང་ཚོ་བེད་སྤྱོད་གཏང་དགོས་རེད་བ། ཁྱོད་ཚོ་གིས་གང་མང་མང་སྐད་ཆ་གང་མང་མང་གསུང་དགོས་རེད། ཕྱི་ལོགས་ལ་འགྲོ་ཚར་ནས་དབྱིན་ཇིའི་སྐད་རྒྱག་གི་ཡོད་ན་འདྲ། སོ་སོ་ལུང་པའི་སྐད་ག་རེ་རྒྱག་གི་ཡོད་ན། ད་དེ་མང་ཐག་ཆོད་རྒྱག་མཁན་ཡོད་རེད། ཡིན་ན་ཕྱི་ལོགས་ལ་འགྲོ་ཚར་དུས་ལ་ཞྭ་མོ་དཀར་པོ་ཟེར་ནས་གོ་མཁན་ཡོད་མ་རེད། དེ་ཡིན་དུས་ལ་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་རིགས་འདི་ནང་ལ་བེད་སྤྱོད་བཏང་། ཐུགས་རྗེ་ཆེ་ལོ། གོ་གི་འདུག་ཨ། ཞྭ་མོ་དཀར་པོ་ཟེར། དེ་ནས་དེའི་རྗེས་ལ་ཡ་ད་ལྷམ་གོག་རེད་དོ། ང་ཚོ་ལྷམ་གོག་ལབ་དགོས་རེད་བ། ལྷམ་ལ་ད་ལྷམ་མ་ལྷམ། དེ་ལྷམ། ད་ལྷམ་དེ་ཚོན་མདོག་ག་རེ་རེད་དོ། ནག་པོ། ནག་པོ། ཨོ། ད་ཚང་མས་ཀྱིས་གསུངས་ཤོག་ཨ། ལྷམ་གོག་ག་རེ་རེད་དོ། ལྷམ་གོག་ནག་པོ་རེད་ཤག་རེད་དོ་ཨ། དེ་ནས་འདི་འོག་འཇུག་རེད། འོག་འཇུག་འོག་འཇུག་ཟེར་ཧ་གོ་ཡོད་ཨེ། འོག་འཇུག་ཟེར་ཧ་གོ་ཡོད་གོ་མེད། ཧ་གོ་གི་ཡོད། ཧ་གོ་གི་ཡོད་ཨ། དཔེར་ན་ད་ཧ་གོ་གི་ཡོད། བསྟན་འཛིན་མཁྱེན་བརྩེ་གི་འོག་འཇུག་དཀར་པོ་རེད་ཤག་བསྟན་འཛིན་ཟླ་འོད་ཀྱི་འོག་འཇུག་དམར་པོ་རེད་ཤག་ཨ་ནི་བསྟན་འཛིན་ཆོས་དབྱངས་ཀྱི་འོག་འཇུག་དེ་དཀར་པོ་རེད། སྔོན་པོ། སྔོན་པོ་རེད། སྔོན་པོ་རེད། འོ་དེ་རེད་ཤག་བསྟན་འཛིན་སྒྲོལ་དཀར་གྱི་འོག་འཇུག་འདི་ད་ཞེ་དྲག་མཐོང་གི་མི་འདུག་ཨོ་ད་དཀར་པོ་ཡིན་པ་བཟང་ནི་འདུག་འོ་དེ་འདྲས་བྱས་ནས་ནམ་རྒྱུན་དུ་ལ་ཡ་དུས་རྒྱུན་དུ་ལ་བེད་སྤྱོད་བཏང་དུས། པཱ་ལགས་རོ། ང་འོག་འཇུག་དཀར་པོ་དེ་གནང་དང་ལམ་སང་ལབ་དགོས་རེད་ད། ཨ་ནི་ནམ་རྒྱུན་ནས་ཡ་ཨིན་ཇི་གི་སྐད་སྤྲད་ནས་ཀ་ལ་སི་དེ་ལབ་རྒྱུ་ཡོད་མ་རེད། ང་སང་ཉིན་འོག་འཇུག་དཀར་པོ་དེ་གོན་གི་ཡིན། ང་གནངས་ཉིན་ལ་ཡ། ལྷམ་གོག་ནག་པོ་དེ་གོན་གི་ཡིན། ཞྭ་མོ་དཀར་པོ་དེ་གོན་གི་ཡིན། ཟེར་ཞུས་སོང་ན་ཨ་ནི་ག་རེ་ཡོད་རེད་ཟེར་ན་ང་ཚོ་བོད་སྐད་དེ་ཡག་པོ་ཞེ་པོ་ཤེས་ཀྱི་རེད། རེད་བ། འོ་དེ་རེད། ད་ལྟ་ག་རེ་རེད་ཟེར་ན་ང་ཚོ་འདི་བསླབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་མཚུངས་ལྡོག་དེ་དུས་རྒྱུན་དུ་ལ་ཡ་བེད་སྤྱོད་ཡོད་ཙང་ཨ་ནི་དེ་ངས་ཞུ་གི་ཡོད་རེད། འོ་དེ་བྱས། དེ་ནས་གོས་ཐུང་། གོས་ཐུང་ཧ་གོ་ཡོད། ཧ་གོ་ཡོད། གོས་ཐུང་ཧ་མ་གོ་མཁན་སུ་ཡོད། འདིའི་ནང་ལ་གོས་ཐུང་ཧ་མ་གོ་མཁན་ཡོད། བསྟན་འཛིན་སྒྲོལ་མ་ལགས་གོས་ཐུང་ཧ་གོ་ཡོད། ཡོད། ཨོ་ཡ་ཡ་ཡ། བསྟན་འཛིན་སྒྲོལ་དཀར་ལགས། ཨོ། གོས་ཐུང་ཧ་གོ་གི་ཡོད་ར། ཧ་གོ་ཡོད། ཁྱོད་ཚོ་གོས་ཐུང་ལབ་ན་ག་རེ་ལབ་རེད། ཁ་ཤས་ཀྱིས་ཡང་དོར་མ་ལབ་གི་འདུག་དོར་མ། ཁམས་པའི་སྐད་ལ་དོར་མ། དོར་མ་ལབ་གི་རེད། གོས་ཐུང་ལབ་གི་རེད། གོས་ཐུང་། ཨོ་གོས་ཐུང་། ད་གོས་ཐུང་འདི་གི་མཚུངས་ལྡོག་དེ་ག་རེ་རེད་འདུག་འདིའི་སྒང་ལ་འདུག་ཨ། འདི་ག་རེ་རེད་འདུག་ལྗང་ཁུ་རེད་འདུག་ནག་པོ་རེད་འདུག་དམར་པོ་རེད་འདུག་སེར་པོ་རེད་འདུག་ག་རེ་རེད་འདུག་སྔོན་པོ། ཨོ་གོས་ཐུང་སྔོན་པོ་རེད་འདུག་ཨ། ཨོ་གོས་ཐུང་སྔོན་པོ་རེད་ཤག་ད་དེ་ནས་དེ་ལ་ཡ་བུ་མོ་ཕྱུ་པ་ཅིག་འདུག་ཨ། ཕྱུ་པ། བུ་མོ་ཕྱུ་པ། འདུག་ཨ། ཕྱུ་པ་ཧ་གོ་ཡོད་ཨེ། ཧ་གོ་ཡོད། ཧ་གོ་ཡོད། ཨ་མ་ལགས་དེ་ཚོ་ཕྱུ་པ་མཆོད་ཀྱི་ཡོད་རེད་བ། ཕྱུ་པ། དེ་ལ་ཡ་ཕྱུ་པ་གཉིས་ཡོད་རེད། བུའི་ཕྱུ་པ་གཅིག་དང་བུ་མོ་ཕྱུ་པ་གཅིག་བུའི་ཕྱུ་པ་དེ་ཨ་མདོའི་ཕྱུ་པ་འདྲ་བོ་གཅིག་འདུག་ད་བུ་མོ་ཕྱུ་པ་དེའི་གི་མཚུངས་ལྡོག་ག་རེ་རེད། ལྗང་ཁུ། ཨོ་ལྗང་ཁུ་འདི། ལྗང་ཁུ་རེད་འདུག་ཨ། ལྗང་ཁུ་རེད་ཤག་རེད་འདུག་དེ་ནས་བུའི་ཕྱུ་པ་གཅིག་འདུག་བུའི་ཕྱུ་པ་ཟེར་ན་ག་རེ་ལབ་རེད། ཕྱུ་པ་ཡིན། བུ་གི་ཕྱུ་པ། ཕྱུ་པ་ཡིན། ཨོ་བུ་དེ་ཚོ་གྱོན་རྒྱུ་གི་ཕྱུ་པ་དེ་ཚོ་ལ་བུའི་ཕྱུ་པ་ཟེར་གི་རེད། བུ་དེ་ཚོ་གི་གྱོན་ཡག་གི་ལྷམ་གོག་ལ་བུའི་ལྷམ་གོག་ཟེར་གི་རེད། བུ་མོ་དེ་ཚོ་གྱོན་ཡག་གི་ལྷམ་གོག་དེ་ཚོ་ལ་བུ་མོ་ལྷམ་གོག་ཟེར། ཁྱད་པར་ཡོད་རེད་བ། དེ་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཡོད་རེད། ཁྱད་པར་ ཡོད་རེད། གོས་ཐུང་ལ་ཁྱད་པར་ཡོད་རེད། འོག་འཇུག་ལ་ཁྱད་པར་ཡོད་རེད། ཞྭ་མོ་ལ་ཁྱད་པར་ཡོད་རེད། རེད་བ། དེ་ཁྱད་པར་ཡོད་རེད། ཨོ་དེ་ཡིན་དུས་ལ་ཡ་ལྷམ་གོག་ལ་བུའི་ལྷམ་གོག་ཡིན་ན་བུའི་ལྷམ་གོག་ཟེར། བུ་མོ་ལྷམ་གོག་ཡིན་ན་བུ་མོ་ལྷམ་གོག་ཟེར། ཚོང་ཁང་ནང་སྐད་ཆ་ཆ་ཚང་བཤད་ན་ཡག་པོ་ཡོད་རེད། བུ་མོ་ལྷམ་གོག་དམར་པོ་དེ་ང་བཙོང་རོགས་ཟེར་ན་ལམ་སང་ཧ་གོ་གི་རེད་བ། ཨོ་དེ་རེད་དེ་རེད། བུའི་ལྷམ་གོག་དཀར་པོ་དེ་ང་བཙོང་རོགས་བྱེད། དེ་རིང་ང་བུའི་ཞྭ་མོ་དཀར་པོ་དེ་གོན་ཡོད་ད། ཨོ་ད་སྐད་ཆ་བཤད་སྟངས་དེ་དུས་རྒྱུན་དུ་ལ་ཡ་ང་ཚོ་འཚོ་བ་དང་འབྲེལ་བ། ནང་ལ་ཨ་ནི་ཅ་ལག་ག་རེ་ཡོད་ན་དེ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ལ་ཨ་ནི་བེད་སྤྱོད་གཏང་དགོས་རེད། ད་འདི་རེད་ལ་ཡ་ཁ་དོག་བརྒྱད་མ་གཏོགས་མི་འདུག་ཨ། ཨ་ནི་ཤོག་གུ་ག་ལེ་ག་ལེ་སླེབས་ཡོང་གི་རེད། མཚུངས་ལྡོག་མང་པོ་སླེབས་ཡོང་གི་རེད། དེ་སོ་སོ་གི་ཨ་ནི་སེམས་ལ་ཡ་བཞག་ནས་འོ་དེ་འདྲ་བྱེད་དགོས་རེད། ད་འདི་ཧ་གོ་སོང་ཨ། འདི་ཧ་གོ་སོང་གོ་མ་སོང་། ཧ་གོ་སོང་། ཡ་ཡ་ཡ། འདི་ག་རེ་རེད་འདུག་མཚུངས་ལྡོག་ག་རེ་རེད་འདུག་མཐོང་གི་འདུག་ཨེ། མཐོང་གི་འདུག་ཞྭ་མོ། མཐོང་གི་འདུག་ཞྭ་མོ། ཞྭ་མོ། ཞྭ་མོ། ག་རེ་རེད་འདུག་ཞྭ་མོ། ཞྭ་མོ། ལྗང་ཁུ་རེད་འདུག་སྔོན་པོ་རེད་འདུག་ཞྭ་མོ། ལྗང་ཁུ་རེད་འདུག་ལྗང་ཁུ་མ་རེད་ད། ལྗང་ཁུ་འདི། ད་འདི། ཞྭ་མོ། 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 ད་འདི་ཚོ་དེ་ཡག་པོ་མཐོང་མེད་འགྲོ། ཡ་ཡ་ད་དེ་མ་མཐོང་པ་བྱས། ད་འདི་ག་རེ་རེད་འདུག་དམར་པོ། དམར་པོ། དམར་པོ། དམར་པོ་རེད་ཤག་འདི་ག་རེ་རེད་འདུག་སེར་པོ། སེར་པོ་རེད་འདུག་ཨ། ཨ་ཡ། འདི་ག་རེ་རེད་འདུག་མཚུངས་ལྡོག་ནག་པོ། ཡག་པོ་མཐོང་གི་མི་འདུག་རྒན་ལགས། མཐོང་གི་མི་འདུག་ཡག་པོ་མཐོང་གི་མི་འདུག་ཡ། ནག་པོ། ནག་པོ་རེད་འདུག་ཨ། ཨོ་ནག་པོ་རེད་ཤག་ད་ང་མང་ཐག་ཆོད་ཁྱེད་ཡོད་ད། དེ་ག་རེ་རེད་འདུག་དཀར་པོ། དཀར་པོ། དཀར་པོ། ད་ཡོད་ད་ང་མང་པོ་ཁྱེད་ཡོད་ད། འདི་ཨ། འདི་ག་རེ་རེད་འདུག་མཐོང་མི་འདུག་མཐོང་མི་འདུག་མཐོང་གི་མི་འདུག་དེ། མཐོང་མི་འདུག་ཨ། མཐོང་གི་མི་འདུག་སེར་པོ། སེར་པོ་རེད། སེར་པོ། ཨོ་སེར་པོ་རེད། ད་འདི་ག་རེ་རེད། ཡག་པོ་མཐོང་མི་འདུག་ སྔོན་པོ། དཀར་པོ། དཀར་པོ། ཨོ་དཀར་པོ་རེད། འདིའི་སྒང་དེ་ག་རེ་རེད། མཐོང་གི་འདུག་གས། ནག་པོ། ནག་པོ་མ་རེད། ད་འདི་མཐོང་གི་མི་འདུག་ཨ། སེར་པོ་རེད། ཨོ་ཡ། ཨ་ནི་ཨོ་ད་དེ་འདྲས་བྱས་ནས་བེད་སྤྱོད་དཔེ་བཏང་ཡ་ཡོད་རེད། དཔེར་ན་ད་ལྟ་ལ་ཡ། དམར་པོ་འདྲ་ཆགས་ཤག་རེད་བ། དམར་པོ་ལ། དམར་པོ་ལ་ནི་གཉིས་གསུམ་བཤད་གི་ཡོད་རེད། དམར་པོ་ཏོག་ཙམ་ནག་པོ་འདྲ་ཅིག་ཡོད་སོང་ན། ཏོག་ཙམ་ནག་པོ་ཡོད་ན། དམར་ནག་ཡང་དམར་པོ་ཏོག་ཙམ་དཀར་པོ་ཅིག་ཡོད་སོང་ན། དམར་དཀར། དེ་ཡ་ད་མི་འདུག་ཨ། འོ་དེ་འདྲས་བྱས་ནས་ཡང་དམར་པོ་ལ་མང་པོ་བཤད་ཡོད་རེད། སེར་པོ་ལ་མང་པོ་བཤད་ཡོད་རེད། ཡང་ཏོག་ཙམ་སེར་པོ་ཡིན་པ་ལ་ཏོག་ཙམ་དཀར་པོ་ཡོད་སོང་ན་སེར་དཀར། ཡང་སེར་པོ་ཡིན་ལབ་པ་ལ་ཡང་ཏོག་ཙམ་ཅིག་ནག་པོ་འདྲ་ཡིན་ན་སེར་ནག་འོ་དེ་འདྲ་ཞིག་མར་ཆད་ཡོད་རེད། འོ་དེ་ཡིན་དུས་ལ་ཡ་དུས་རྒྱུན་དུ་ལ་ཡ་འདི་ཚོ་ལ་ཡ་བེད་སྤྱོད་གནང་རོགས་བྱེད། འོ་ཞུ་ཡ་ཡིན། དེ་འདྲ་གཅིག་བྱས། ད་དེ་ནས་ང་ཚོ་དུག་ལོག་སྒང་ལ་ཡ་སྐད་ཆ་བཤད་ཡ་རེད། ད་དུག་ལོག་སྒང་ལ་རེད་བ། གླེང་མོལ་ཟེར། གླེང་མོལ། གླེང་མོལ་ལབ་ན་ག་རེ་ལབ་དགོས་རེད། ཕར་ཚུར་སྐད་ཆ་བཤད་ཡ། འོ་གླེང་མོལ། ཕར་ཚུར་སྐད་ཆ་བཤད་ཡ་རེད་བ། འོ་དེ་རེད། ད་ངས་དང་པོ་ང་ཚོ་འདི་ཀློག་གི་ཡིན་ད་ལོ། ཀློག་གི་ཡིན། ག་རེ་རེད་ཟེར་ན་ང་ཚོ་ཀློག་ཡག་དེ་ཡག་པོ་ཤེས་དགོས་རེད་ད། ཀློག་ཡག་དེ་ཡག་པོ་ཤེས་སོང་ན་ཨ་ནི་སོ་སོ་སྦྱངས་ན་ཤེས་ཀྱི་རེད་བ། རེད་མ་རེད། རེད། ཚང་མས་གསན་གྱི་འདུག་མི་འདུག་གསན་གྱི་འདུག་ང་ཚོ་བུ་དེ་ཚོ་ཏོག་ཙམ་གསུང་གི་གོ་ཡ་མི་འདུག་ཡ། བུ་དེ་ཚོ་གཉིད་ཁུག་མེད་ཨ། གཉིད་ཁུག་མེད་ཨ། གཉིད་དེ་མེད་ཨ། རྩེད་མོ་ལ་ཡིན། རྩེད་མོ་ལ་ཡིན། བུ་དེ་ཚོ་ཡག་པོ་ཡོད་རེད། ད་དངོས་གནས་ཡོད་རེད། ཡ་ཡ་ཡ་ཡ། ད་ངས་ད་ལྟ་གླེང་མོལ་སྒང་ལ་ཡ། འདི་ནི་མ་ཏོག་ཙམ་ཀློག་ཡིན་ད། ལགས་སོ། སྦྱོར་ཀློག་བརྒྱབ་ནས་ཀློག་དགོས་རེད། འབྲི་དེབ་བརྒྱབ་ནས་ཀློག་དགོས་རེད། སྦྱོར་ཀློག་བརྒྱབ་ནས། འོ་ཡ། ཁྱད་པར་ཡོད་ཡ། ཁྱོད་ཚོ་བོད་ཡིག་ཡང་ཞེ་པོ་ཅིག་ཀློག་མི་ཐུབ་མཁན་དེ་ཚོ་ཡིན་ན་ངས་དང་པོ་ལ་ཨ་ནི་རྨང་གཞི་དེ་ག་རེ་བཙུགས་དགོས་རེད་ཟེར་ན་འབྲི་དེབ་རྒྱག་དགོས་རེད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་ཟེར་དེ་འདྲ་མང་པོ་ཀློག་ན་སྦྱོར་ཀློག་ཡག་པོ་ཡོད་རེད། མི་ཁ་ཤས་ལ་ཡ་ཡིག་ཀློག་དུས་མགྱོགས་པོ་ཞེ་པོ་འདུག་ཨ། དེ་ག་རེ་རེད་ཟེར་ན་ཆུང་དུས་ནས་སྦྱོར་ཀློག་ཞེ་པོ་རྒྱག་མྱོང་རེད། དཔེར་ན་ངའི་དགེ་ཕྲུག་ཆུང་ཆུང་འགའ་ཡོད། དེ་ཚོ་ལ་སྦྱོར་ཀློག་ཞེ་པོ་རྒྱག་གི་ཡོད། སྦྱོར་ཀློག་བརྒྱབ་སོང་ན་ག་རེ་ཡོད་རེད་ཟེར་ན་ཡི་གེ་མཐོང་བ་དང་ལམ་སང་ཧ་གོ་སྡོད་མཁན་དེ་འདྲས་ཆགས་འགྲོ་རེད། བོད་ཡིག་མཐོང་བ་ཙམ། ཅི་ད་ད་ཀ་ར་ད་ཀ་ར་ཀ་ར་ཀ་ར་ད་མ་རེད། ཁ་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 ཟེར་དེ་འདྲས་མ་ཡིན་པ། ལམ་སང་ཧ་གོ་མཁན་ཆགས་རེད། འོ་དེ་འདུག་ལ་ཡ། ད་ལྟ་ཁྱེད་རྣམ་པ་ཚོ་ལ་ཡ་སྦྱོར་ཀློག་རྒྱག་དགོས་ས་རེད། འབྲི་དེབ་རྒྱག་དགོས་ས་རེད། ང་ལ་ཁྱད་པར་མེད། ཡ་ཡ། ད་ངས་ཐོག་མར་སྦྱོར་ཀློག་ཅིག་རྒྱག་གི་ཡིན་ར། སྦྱོར་ཀློག་གཅིག་རྒྱག་གཅིག་ར་གཅིག་ཡིག་ཕྲེང་གཅིག་ར་རྒྱག་ཁྱོད་ཚོ་འཛིན་གྲྭ་རྒན་པ་སློབ་སྦྱོང་ཡག་པོ་འདུག་བ། དེ་ཡིན་དུས་ལ་ངས་སྦྱོར་ཀློག་གཅིག་མ་གཏོགས་རྒྱག་གི་མེད། སྦྱོར་ཀློག་རྒྱག་སྟངས་དེ་ཡང་ངའི་སྦྱོར་ཀློག་རྒྱག་སྟངས་དང་གཞན་དག་དེ་འདྲ་གི་མ་རེད། ངའི་སྦྱོར་ཀློག་རྒྱག་སྟངས་དེ་ག་རེ་རེད་ཟེར་སོང་ན། སྔས་མ་ང་ཚོ་སེ་ར་ལ་ཐུན་མོང་མ་ཡིན་པའི་གི་སྦྱོར་ཀློག་རྒྱག་སྟངས་ཡོད་རེད། འོ་དེའི་གི་ཏོག་ཙམ་ཅིག་ངས་རྒྱག་གི་ཡོད་རེད། ག་རེ་རེད་ཟེར་ན། ག་རེ་ལ་ཁྱད་པར་ཡོད་རེད་ཟེར་ན། ཨ་ནི་གཞུག་གུ་ལ་ཡ་ཁྱོད་ཚོ་ཆ་ཚང་སློབ་གྲྭ་ཡར་འགྲིམས་ནས་ཨ་ནི་ང་ཚོ་བོད་པ་དེ་ཚོ་གི་སློབ་གྲྭའི་དགེ་རྒན་ཆགས་པའི་རེ་བ་ཡོད། དེ་ཡིན་དུས་ལ་ཡ་སྦྱོར་ཀློག་དེ་ཡག་པོ་རྒྱག་ཤེས་ན་བོད་སྐད་སྒྲ་གདངས་ཡག་པོ་སླེབས་ཡོང་གི་རེད། སྦྱོར་ཀློག་རྒྱག་སྟངས་ཁྱད་པར་ཡོད་རེད། དཔེར་ན་ས་ཀ་ར་ཀ་ད་ཀ་ཀ་ཡ་ད་ཀྱ་ཟེར་ལབ་སོང་ན། དེའི་སྒྲ་གདངས་དེ་ཡག་པོ་སླེབས་ཀྱི་མ་རེད། དཔེར་ན་ས་ཀ་བཏགས་སྐ་ཟེར་སོང་ན་ཀ་ཁོ་རང་གི་སྒྲ་གདངས་གཅིག་ཀ་ཡ་བཏགས་ཀྱ་ཟེར་སོང་ན་སྒྲ་གདངས་གཅིག་སྒྲ་གདངས་ཡག་པོ་སླེབས་ཡོང་རེད། གཞུག་གུ་སྒྲ་གདངས་ཡག་པོ་སླེབས་སོང་ན་ཨ་ནི་བོད་ཡིག་ཀློག་དུས་སྒྲ་གདངས་གསལ་པོ་འོ་དེ་འདྲས་སླེབས་དགོས་རེད། དེ་འདི་ལ་མང་ཆེ་གི་ས་ཀ་བཏགས་སྐ་ཡ་ད་སྐྱ་ཟེར་ཀློག་གི་རེད། ཡིན་ན་ཡང་ངས་ཀློག་དུས་ལ་ས་ཀ་བཏགས་སྐ་ཀ་ཡ་ད་ཀྱ་ཨ་ནི་ན་རོ་ཡོད་སོང་ན་ཀྱ་ན་རོ་ཀྱོ་ཟེར་རེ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 ་བྱས་ཀློག་གི་རེད། དེ་འདི་ལ་ཡ་ཨ་ནི་ཀློག་སྟངས་ཀྱི་ཁྱད་པར་ལ་ཡ་ཡོད་རེད། གཞུག་གུ་ལ་ཡ་བོད་སྐད་ཁྱོན་ནས་མ་ཤེས་མཁན་གྱི་སྤུ་གུ་དེ་ཚོ་ལ་བསླབ་དུས་ལ་རེད་བ། དཔེར་ན་ངས་སོག་པོ་སྤུ་གུ་དེ་འདྲས་ཏོག་ཙམ་བསླབ་མྱོང་། རྒྱ་མིའི་སྤུ་གུ་དེ་འདྲ་ལ། ཁོང་ཚོ་ལ་ག་རེ་རེད་ཟེར་ན་ས་ཀ་བཏགས་སྐ་ཡ་ད་སྐྱ་ཟེར་སོང་ན་ལས་སླ་པོ་གི་ཀློག་ཐུབ་ཀྱི་མ་རེད། ཡིན་ན་ས་ཀ་བཏགས་སྐ་ཟེར་ན་ཀློག་གི་རེད་ཁོང་ཚོ། ཀ་ཡ་བཏགས་ཀྱ་ཟེར་ན་ཀློག་གི་རེད། ཀྱ་ན་རོ་ཀྱོ་ཟེར་ན་ཀློག་གི་རེད། སྒྲ་གདངས་གསལ་པོ་སྒོ་ནས་ཀློག་གི་རེད། གཞུག་གུ་ལ་ཁོང་ཚོ་ཡར་ཡར་ཡར་སོང་ནས་སྒྲ་གདངས་གསལ་པོ་ཆགས་ཀྱི་རེད། འོ་དེའི་སྒོ་ནས་ཀློག་སྟངས་གཅིག་ཡོད་རེད། དེ་སོ་སོ་གི་སེམས་ནང་ལ་ཡར་འཇུས་ནས་གཞུག་གུ་ཨ་ནི་སོ་སོ་གི་སྤུན་ཀྱག་དང་། རེད་བ། བོད་རིགས་དང་། དེ་ག་ནང་བཞིན་གྱི་རྒྱ་རིགས་དང་། ད་གྲོགས་པོ་མང་པོ་ཡོད་རེད་བ། འོ་དེ་ཚོ་སློབ་ཡག་ལ་ཡ། སོ་སོ་སེམས་གཏིང་ནས་ཨ་ནི་ཉར་དགོས་རེད། སོ་ཉར་དགོས་རེད། ད་དངོས་གནས་ཉར་དགོས་རེད། འོ་དེ་རེད། ང་ཚོ་བོད་ལ་ཡ་ཐུན་མོང་མ་ཡིན་པ་ཀློག་སྟངས་མང་པོ་ཡོད་རེད། ཁམས་ཀྱི་ཕྱོགས་ཡིན་ན་བའུ་ཟེར་ཀློག་གི་མ་རེད། ད་དེ་ངས་ཀློག་སྟངས་ཤེས་མིན་ཅིག་ཀློག་གི་འདུག་ཨ། འོ་དེ་འདྲས་ཡོད་རེད། ཨ་མདོ་ཕྱོགས་ནས་ཀློག་སྟངས་ཡོད་རེད། ང་ཚོ་སེ་ར་དགོན་པ་རེད། སེ་ར་དགོན་པའི་ཕྱོགས་ནས་ཀློག་སྟངས་ཡོད་རེད། སེ་ར་དགོན་པའི་གི་ཀློག་སྟངས་དེ་སྔས་མ་བོད་ནང་ལ་སྐད་གྲགས་ཡོད་རེད། འོ་དེ་ཡོད་རེད། ཁྱོད་ཚོ་སེམས་ནང་ལ་ཡ་ཉར་ནས་པ་ཕ་ཨ་མ་ཚོ་དྲིས་ནས་མི་རྒན་པ་ཚོ་ལ་ཡ་དྲིས་ད། འོ་དེ་ཁྱད་པར་ཡོད་རེད། ད་ཡིན་ད་ངས་མང་པོ་མི་ཤེས། ད་ལྟ་ངས་དང་པོ་སྦྱོར་ཀློག་ག་རེ་ཟེར་འབྲི་དེབ་ཅིག་རྒྱག་གི་ཡིན། ཨ། ཀློག་ཤོག་ཨ། ཨ། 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 མ། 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 ལ་ག་ས་ལགས། ལ་ག་ས་ལགས། ག་ས་ལགས། ཨ་མ་ལགས། ཨ་མ་ལགས། ས་ང་སང་། ས་ང་སང་། ཉ་གི་གུ་ཉི་ན་ཉིན། ཉ་གི་གུ་ཉི་ན་ཉིན། སང་ཉིན། སང་ཉིན། ང་ས་ངས། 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 ག་ཡ་བཏགས་གྱ། ག་ཡ་བཏགས་ག་ཡ་བཏགས་གྱ། ག་ན་རོ་གྱོ་ན་གྱོན། ག་ན་རོ་གྱོ་ན་གྱོན། ཆ་ས་ཆས། ཆ་ས་ཆས། ཆས། གྱོན་ཆས། གྱོན་ཆས། ག། ག། ར་འགྲེང་བུ་རེ། ར་འགྲེང་བུ་རེ། ག་རེ། ག་རེ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ག་ན་རོ་གྱོ་ན་གྱོན། ག་ན་རོ་གྱོ་ན་གྱོ་ན་གྱོན། ད་འོག་ག་ན་རོ་དགོ་ས་དགོས། ད་འོག་ག་ན་རོ་དགོ་ས་དགོས། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། དགོས་ཀྱི་རེད། དགོས་ཀྱི་རེད། ཨོ་ཡ། ད་ངས་སྦྱོར་ཀློག་རྒྱག་གི་ཡིན། ཡང་ཁྱོད་ཚོ་ཆུང་ཆུང་ནང་བཞིན་རྦད་དེ་ཤེས་སོང་ན་ཉོབ་འགྲོ། འོ་དེ་ཡིན་དུས་ལ་ཡ། སྦྱོར་ཀློག་རྒྱག་སྟངས་དེ། འབྲི་དེབ་རྒྱག་སྟངས་དེ་ཤེས། འབྲི་ཟེར་དུས་ཡི་གེ་འབྲི་འགའ་ནི་འབྲི་རེ་རེ་བྱེད། དཔེར་ན་ཨ་མ་ལགས་ཟེར་དུས་ཡི་གེ་ཨ་བྲི་གི་ར། ངས་མ་གཏོགས་གི་ཅིག་བྲིས་ཙང་མེད། ཨ་མ་ལགས་ཟེར་ཆ་ཚང་བྲི་ཐུབ་ཀྱི་མ་རེད་བ། འབྲི་དེབ་ཟེར་དུས་འབྲི་བ་ནང་བཞིན། ཡི་གེ་འབྲི་བ་ནང་བཞིན་གྱི་དེ་ཀློག་ཡ་དེ་ལ་འབྲི་དེབ་ཟེར་བ་རེད། སྦྱོར་ཀློག་ཟེར་དུས་ཆ་ཚང་མཉམ་དུ་སྦྱར་ནས་ཀློག་ཡ་དེ་ལ་སྦྱོར་ཀློག་ལབ་དགོས་རེད། གོ་སོང་ངས། གོ་སོང་། གོ་སོང་། འབྲི་དེབ་ཟེར་ན་ག་རེ་ལབ་སོང་། འབྲི་དེབ་བྱས་ན་རེད། རེ་རེ་བྱས་ནས་ཀློག་ཚང་མ་མཉམ་དུ། ཡི་གེ་རེ་རེ། ཡི་གེ་འབྲི་དུས་ལ་འབྲི་ཟེར་དུས་ཡི་གེ་འབྲི་བ་ཟེར་བ་རེད། རེ་རེ། ཡི་གེ་འབྲི་བ་ནང་བཞིན། ཡི་གེ་དཔེར་ན་ཨ་བྲིས་ན་ངས་ཐོག་ཨ་བྲིས་མ་གཏོགས་གི་བྲིས་ཚང་མས་ཨ་མ་ཟེར་གཉིས་ཀ་བྲི་ཐུབ་ཀྱི་མ་རེད་བ། ཨ། དེ་ནས་མ། ལ་ག་ཟེར་ལགས་བྲིས་ཀྱི་རེད་བ། ཨོ་བྲི་བ་ནང་བཞིན་གྱི་ཀློག་ཡག་དེ་ལ་འབྲི་དེབ་ལབ་དགོས་རེད། སྦྱོར་ཀློག་ཟེར་དུས་ལ་ཆ་ཚང་མཉམ་དུ་སྦྱར་ནས་ཨ་མ་ལགས་ཟེར་དུས་མཉམ་དུ་སྦྱར་སོང་ང་། དེ་ལ་སྦྱོར་ཀློག་ཟེར་བ་རེད། ད་ཡིན་ད། ད་ངས་མར་ཀློག་ཡིན་ད། དེ་ཀློག་ན་ང་ཚོ་ཕན་ཐོགས་དཔེ་ཡོད་རེད། ཨོ་དེ་ཡིན་དུས་ལ་ཨ་མ་ལགས། ཨ་མ་ལགས། ཨ་མ་ལགས། སང་ཉིན། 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 ངས་གྱོན་ཆས། ངས་གྱོན་ཆས། ག་རེ་གྱོན་དགོས་ཀྱི་རེད། ག་རེ་གྱོན་དགོས་ཀྱི་རེད། སང་ཉིན། སང་ཉིན། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། ལྷ་ས་རེད། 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 བྱས་ཙང་། བྱས་ཙང་། ཕྱུ་པ་ལྗང་ཁུ། ཕྱུ་པ་ལྗང་ཁུ། གྱོན་ན། གྱོན་ན། ན། ཡག་པོ་ཡོད་རེད། ཡག་པོ་ཡོད་རེད། སང་ཉིན། སང་ཉིན། གཟའ་ལྷག་པ་རེད། གཟའ་ལྷག་པ་རེད། ང་ཚོ། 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 ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་བོད་ཆས་གྱོན་དགོས། བོད་ཆས་གྱོན་དགོས། ལགས་སོ། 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 དེའི་ཚུལ་རེད་ད། ལགས་སོ། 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 ཨ་མ་ལགས། ཨ་མ་ལགས། སང་ཉིན། སང་ཉིན། ངའི་ཕྱུ་པ། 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 རྒྱ་སྨུག་དེ། རྒྱ་སྨུག་རྒྱ་སྨུག་དེ། གྱོན་གྱི་ཡིན། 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 འགྲིག་གི་རེད་དམ། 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 སང་ཉིན། སང་ཉིན། རྒྱལ་བ་རིན་པོ་ཆེ། རྒྱལ་བ་ རིན་པོ་ཆེ། ལྷ་ས་རེད། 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 བྱས་ཙང་། ལྷ་ས་རེད། བྱས་ཙང་། ཕྱུ་པ་ལྗང་ཁུ། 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 གྱོན་ན། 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 ཡག་པོ་ཡོད་རེད། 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 ཨ་མ་ལགས། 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 ཁྱེད་རང་གིས། ཁྱེད་རང་གིས། ཕྱུ་པ། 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 གྱོན་གྱི་ཡིན་ནམ། གྱོན་གྱི་ཡིན་ནམ། ཡིན་ནམ། ཡིན་དང་ཡིན། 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 ངས་ཀྱང་། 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 ཕྱུ་པ། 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 གྱོན་གྱི་ཡིན། གྱོན་གྱི་གྱོན་གྱི་ཡིན། སྒྲོལ་མ། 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 ཁྱེད་རང་གིས། ཁྱེད་རང་ཁྱེད་རང་གིས། སྟོད་ཐུང་། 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 དཀར་པོ་དེ། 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 གྱོན་ན། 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 ལན་པོ་ཡོད་རེད། ལན་པོ་ཡོད་རེད། ཡོད་རེད། ཨ་མ་ལགས། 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 ཁྱེད་རང་གིས། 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 སྟོད་ཐུང་། སྟོད་ཐུང་། ཚོན་མདོག་ཚོན་མདོག་ཚོན་མདོག་ག་རེ། ག་རེ། ག་རེ། གྱོན་གྱི་ཡིན། གྱོན་གྱི་ཡིན། གཅིག་བྱས་ན། གཅིག་བྱས་ན། ངའི་སྟོད་ཐུང་། ངའི་སྟོད་ཐུང་། སྟོད་ཐུང་། དམར་པོ་གྱོན་གྱི་ཡིན། དམར་པོ། དམར་པོ་གྱོན་གྱི་ཡིན། ཨ་མ་ལགས། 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 ངས་བལྟས་ན། ངས་བལྟས་ན། ན། ཕྱུ་པ། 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 ལྗང་ཁུ་དང་། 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 སྟོད་ཐུང་སྔོན་པོ། སྟོད་ཐུང་སྔོན་པོ། སྔོན་པོ། དེ་གྱོན་ན། དེ་གྱོན་ན། གྱོན་ན། ཡག་གི་རེད། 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 ཨ་མ་ལགས་ཀྱིས། ཨ་ཅག་ལགས། ཨོ། ཨ་ཅག་ལགས་ཀྱིས། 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 ཕྱུ་པ་གྱོན་གྱི་རེད་དམ། ཕྱུ་པ་གྱོན་གྱི་རེད་དམ། རེད་དམ། གྱོན་དང་གྱོན། གྱོན་དང་གྱོན་དང་གྱོན། ཁྱེད་རང་གིས། ཁྱེད་རང་གིས། ཨ་ཅག་ལགས་ཀྱིས། ཨ་ཅག་ལགས་ཀྱིས། ཀྱང་། ཀྱང་། ཕྱུ་པ་གྱོན་གྱི་རེད། ཕྱུ་པ་གྱོན་གྱི་རེད། གྱོན་གྱི་རེད། ཨ་ལས། ཨ་ལས། སང་ཉིན། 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 སློབ་ཕྲུག་སློབ་ཕྲུག་སློབ་ཕྲུག་གཞན་པ་ཚང་མས། གཞན་པ་ཚང་མས། གཞན་པ་ཚང་མས། བོད་ཆས། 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 གྱོན་གྱི་རེད་དམ། གྱོན་གྱི་རེད། གྱོན་གྱི་རེད་དམ། གྱོན་དང་གྱོན། གྱོན་དང་གྱོན། གྱོན། སང་ཉིན། སང་ཉིན། སློབ་ཕྲུག་དང་། སློབ་ཕྲུག་དང་། རྒན་ལགས། རྒན་ལགས། ཚང་མས། ཚང་མས། བོད་ཆས་གྱོན་གྱི་རེད། བོད་ཆས་གྱོན་གྱི་རེད། ད་དུང་། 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 ཐ་སྐར་གཉིས་ལ། ཐ་སྐར་ཐ་སྐར་གཉིས་ལ། ག་རེ་ག་རེ། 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 བྱེད་ཀྱི་རེད། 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 ཐ་སྐར་གཉིས། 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 དམིགས་བསལ་གྱིས། དམིགས་བསལ་ གྱིས། བོད་ཆས་གྱོན་པ་དང་། བོད་ཆས་གྱོན་པ་དང་། གྱོན་པ་དང་། བོད་ཟས་ཟ་བ་སོགས། བོད་ཟས་ཟ་བ་སོགས། བྱེད་ཀྱི་རེད། བྱེད་ཀྱི་རེད། ཡང་བསྐྱར་གཅིག་ཀློག་ཨ། ག་འདྲས་ཤེས། ཡང་བསྐྱར་གཅིག་ཀློག་ཡིན་ད་རེད་བ། དེ་ངས་འགྲེལ་བཤད་རྒྱག་གོ། ཨ་མ་ལགས། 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 སང་ཉིན་ངའི་གྱོན་ཆས། སང་ཉིན་ངའི་གྱོན་ཆས། གྱོན་ཆས། ག་རེ་གྱོན་དགོས་ཀྱི་རེད། ག་རེ། ག་རེ་གྱོན་དགོས་ཀྱི་རེད། སང་ཉིན། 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 གཟའ་ལྷག་པ་རེད། གཟའ་ལྷག་པ་རེད། རེད། ང་ཚོ། ང་ཚོ། ང་ཚོས། ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་བོད་ཆས་གྱོན་དགོས། བོད་ཆས་ གྱོན་དགོས། ལགས་སོ། ལགས་སོ། ཨ་མ་ལགས། ཨ་མ་ལགས། སང་ཉིན། སང་ཉིན། ངའི་ཕྱུ་པ། ངའི་ཕྱུ་པ། ཕྱུ་པ། རྒྱ་སྨུག་དེ་གྱོན་གྱི་ཡིན། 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 འགྲིག་གི་རེད་དམ། འགྲིག་གི་རེད་དམ། སང་ཉིན། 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 རྒྱལ་བ་རིན་པོ་ཆེ། རྒྱལ་བ་ རིན་པོ་ཆེ། རྒྱལ་བ་རེད་མི་འདུག་རྒྱལ་བ་མ་རེད་ད། རྒྱལ་བ། ར་ག་ད་ག་ད་རྒྱ་ལ་རྒྱལ། རྒྱལ་བ། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ ཆེ། རྒྱལ་བ་རིན་པོ་ཆེ། ལྷ་ས་རེད། ལྷ་ས་ ལྷ་ས་རེད། བྱས་ཙང་། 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 ཕྱུ་པ། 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 ལྗང་ཁུ་གྱོན་ན། ལྗང་ཁུ་གྱོན་ན། ཡག་པོ་ཡོད་རེད། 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 ཨ་མ་ལགས། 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 ཁྱེད་རང་གིས། ཁྱེད་རང་གིས། ཕྱུ་པ་གྱོན་གྱི་ཡིན་ནམ། ཕྱུ་པ་གྱོན་གྱི་ཡིན་ནམ། ཡིན་དང་ཡིན། ཡིན་དང་ཡིན། ངས་ཀྱང་། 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 ཕྱུ་པ་གྱོན་གྱི་ཡིན། ཕྱུ་པ་གྱོན་གྱི་ ཡིན། སྒྲོལ་མ། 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 ཁྱེད་རང་གིས། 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 སྟོད་ཐུང་དཀར་པོ་དེ། སྟོད་ཐུང་དཀར་པོ་དེ། གྱོན་ན། གྱོན་ན། ལེན་པོ་ཡོད་རེད། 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 ཨ་མ་ལགས། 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 ཁྱེད་རང་གིས། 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 སྟོད་ཐུང་། སྟོད་ཐུང་། ཚོན་མདོག་ག་རེ་གྱོན་གྱི་ཡིན། ཚོན་མདོག་ག་རེ་ ཚོན་མདོག་ག་རེ་གྱོན་གྱི་ཡིན། གཅིག་བྱས་ན། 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 ངས་སྟོད་ཐུང་དམར་པོ་གྱོན་གྱི་ཡིན། ངས་སྟོད་ཐུང་ངས་སྟོད་ཐུང་དམར་པོ་གྱོན་གྱི་ཡིན། ཨ་མ་ལགས། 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 ངས་བལྟས་ན། ངས་བལྟས་ན། ཕྱུ་པ་ལྗང་ཁུ་དང་། ཕྱུ་པ་ལྗང་ཁུ། ཕྱུ་པ་ལྗང་ཁུ་དང་། སྟོད་ཐུང་སྔོན་པོ། སྟོད་ཐུང་སྔོན་པོ། དེ་གྱོན་ན། དེ་གྱོན་ན། ཡག་གི་རེད། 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 ཨ་ཅག་ལགས་ཀྱིས། ཨ་ཅག་ལགས་ཀྱིས། ཕྱུ་པ་གྱོན་གྱི། ཕྱུ་པ་ཕྱུ་པ་གྱོན་གྱི། རེད་དམ། རེད་རེད་དམ། གྱོན་དང་གྱོན། གྱོན་དང་གྱོན། ཁྱོད་རང་གིས། ཁྱེད་རང་ཁྱེད་རང་གིས། ཨ་ཅག་ལགས་ཀྱིས་ཀྱང་། ཨ་ཅག་ལགས་ཀྱིས་ཀྱང་། ཕྱུ་པ་གྱོན་གྱི་རེད། ཕྱུ་པ་ ཕྱུ་པ་གྱོན་གྱི་རེད། གྱོན་གྱི་རེད། ཨ་ལས། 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 སང་ཉིན། སང་ཉིན། སློབ་ཕྲུག་གཞན་པ། སློབ་ཕྲུག་གཞན་པ། གཞན་པ། ཚང་མས། ཚང་མས། བོད་ཆས་གྱོན་གྱི་རེད་དམ། བོད་ཆས་གྱོན་གྱི་རེད། བོད་ཆས་གྱོན་གྱི་རེད་དམ། གྱོན་དང་གྱོན། གྱོན་དང་གྱོན། སང་ཉིན་སློབ་ཕྲུག་དང་། སང་ཉིན་སློབ་ཕྲུག་དང་། སློབ་ཕྲུག་དང་། རྒན་ལགས་ཚང་མས། རྒན་ལགས་ཚང་མས། བོད་ཆས་གྱོན་གྱི་རེད། བོད་ཆས་གྱོན་གྱི་རེད། ད་དུང་། ད་དུང་། ཐ་སྐར་ཉིན་ལ། ཐ་སྐར་ཉིན་ལ། ག་རེ་ག་རེ། ག་རེ་ག་རེ། ག་རེ། བྱེད་ཀྱི་རེད། བྱེད་ཀྱི་རེད། ཐ་སྐར་ཉིན། ཐ་སྐར་ཉིན། དམིགས་བསལ་གྱི། དམིགས་བསལ་ བསལ་གྱི། བོད་ཆས་གྱོན་པ་དང་། བོད་ཆས་གྱོན་པ་དང་། བོད་ཟས་ཟ་བ་སོགས། བོད་ཟས་ཟ་བ་སོགས། བྱེད་ཀྱི་རེད། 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 འོ་དེ་རེད། ད་ལྟ་དེའི་མཚམས་ལ་ཡ་ཀློག་ཡག་དེ་དེའི་མཚམས་བྱས། དེ་ནས་འགྲེལ་བཤད་ཅིག་རྒྱག་གི་ཡིན་རེད་བ། ད་གླེང་མོལ་ཟེར་དུས་ཕར་ཚུར་སྐད་ཆ་བཤད་ཡ་དེ་རེད། འོ་དེ་རེད། ད་འདིའི་ནང་ལ་ཡ་ཨ་མ་ལགས་ཟེར་ན་ཧ་གོ་རེད་བ། ཨ་མ་ཟེར་ན་སོ་སོ་ཨ་མ་རེད་བ། ལགས་ཟེར་ན་ཞེ་ས་སྦྱར་དགོས་རེད། ཞེ་ས་ལགས། པཱ་ལགས། ཨ་མ་ལགས། ཅོ་ཅོ་ལགས། ཨ་ཅག་ལགས་ཟེར་དེ་ཚོ་ག་རེ་རེད། ཞེ་ས་རེད། ཞེ་ས། དུས་རྒྱུན་དུ་ལ་ཡ་ང་ཚོ་སྐད་ཆ་བཤད་དུས་ཨ་མ་ལགས། ཨ་ནི་རྒན་ལགས། ཅོ་ཅོ་ལགས། རེད་བ། འོ་དེ་འདྲའི་ལགས་ལགས་སྦྱར་ན་ཡ་ཞེ་ས་རེད། ད་སང་ཉིན་ངའི་གྱོན་ཆས་ག་རེ་རེད། གྱོན་ཆས་ཟེར་ན་ག་རེ་ཟེར་བ་རེད། གྱོན་ཆས་ཟེར་ན་དུག་ལོག་དུག་ལོག་ཨོ་དུག་ལོག་རེད། ད་ཕྱུ་པ། ལྷམ། དེ་ག་ནང་བཞིན་གྱི་གོས་ཐུང་། རྐང་ཤུ། འོ་དེ་ཚོ་ལ་ག་རེ་ལབ་དགོས་རེད། གྱོན་ཆས་ལབ་ཀྱི་རེད་བ། ད་བུ་མོ་དེས་དྲི་དགོས་རེད། ཨ་མ་ལགས་སང་ཉིན་ང་ག་རེ་གྱོན་དགོས་རེད། སང་ཉིན་ཞོགས་པ་ལ་ཡ་ང་ག་རེ་གྱོན་དགོས་རེད། སྐད་ཆ་དྲི་དགོས་རེད། ད་འདི་ཨ་མ་མིག་ཤེལ་རྒྱབ་རྒྱུ་ཨ་ར་ཅན་ཅིག་འདུག་ཨ་ཟེར་ཅིག་འདི་ཁྱད་མཚར་ཅིག་འདུག་ཨ་ནི་སང་ཉིན་གཟའ་ལྷག་པ་རེད། ཁྱོད་ཚོ་གསན་གྱི་འདུག་ཨ། གསན་གྱི་འདུག་མཐོང་གི་འདུག་སང་ཉིན་གཟའ་ལྷག་པ་རེད། གཟའ་ལྷག་པ་དེ་ག་རེ་རེད་འདུག་རེད། གོང་ས་མཆོག་ལྷག་དཀར། ལྷག་དཀར་ལ། གཟའ་ལྷག་པ་དེ་རྒྱལ་བ་རིན་པོ་ཆེ། ཨ་ནི་ལྷ་ས་རེད་འདུག་རེད་བ། འོ་དེ་ཡིན་དུས་ལ་ཡ་གཟའ་ལྷག་པ་དེ་ང་ཚོ་གི་ལྷག་དཀར་ལྷག་དཀར་ལ་ལྷག་དཀར་ལབ་དགོས་རྒྱུ་མཚན་དེ་དེ་རེད་འདུག་རེད། རྒྱལ་བ་རིན་པོ་ཆེ་ལྷ་ས་ཡིན་དུས་ལ་ཨ་ནི་གཟའ་ལྷག་པ་དེ་ང་ཚོ་གཟའ་ལྷག་པ་ཡག་པོ་བརྩི་དགོས་རེད། གཟའ་ལྷག་པ་ཡག་པོ་བརྩི་རྒྱུ་མཚན་དེ་ག་རེ་རེད། སྐྱབས་མགོན་རིན་པོ་ཆེ་གི་ལྷ་ས་འཁེལ་བསྡད་དུས་ལ་ཨ་ནི་གཟའ་ལྷག་པ་ཡག་པོ་བརྩི་རེད། ལྷག་དཀར་ལྷག་དཀར་ཟེར་དེ་ལབ་དགོས་རྒྱུ་མཚན་དེ་རེད། ད་གཟའ་ལྷག་པ་ལ་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་ཡིན་གཅིག་མིན་གཅིག་ཟེར་དུས། ཡིན་གཅིག་མིན་གཅིག་ཟེར་དུས་ལ་ག་རེ་ལབ་དགོས་རེད་ཟེར་ན། ངེས་པར་དུ་ཟེར་དགོས་རེད་ད། ངེས་པར་དུ་ང་ཚོ་སློབ་གྲྭའི་ལབ་གི་ཡོད་བ། སང་ཉིན་ཁྱོད་རང་ཆུ་ཚོད་9་པའི་ཐོག་ལ་ཏག་ཏག་སླེབས་པ་དགོས་ཀྱི་ཡོད་ཟེར་ན་ཆུ་ཚོད་9་པའི་སྒང་ཏག་ཏག་སླེབས་དགོས་རེད་བ། དེ་ག་དེ་ནང་བཞིན་གྱི་ཁྱོད་རང་ཡིན་གཅིག་མིན་གཅིག་གི་ཨ་ནི་བོད་ཆས་གྱོན་དགོས་རེད། ག་རེ་བྱས་ནས་གཟའ་ལྷག་པ་ལ་བོད་ཆས་གྱོན་དགོས་རེད། དམིགས་བསལ་གྱི་དུས་རྒྱུན་དུ་ལ་ཡ་གཟའ་པ་སངས་སྤེན་པ་དེ་ཚོ་གྱོན་ཤོག་ལབ་གི་མི་འདུག་ད་གཟའ་ལྷག་པ་ལ་ག་རེ་བྱས་ནས་གྱོན་དགོས་ལབ་དགོས་རེད། ག་རེ་བྱས་ནས་ཡིན་གཅིག་མིན་གཅིག་གྱོན་དགོས་ལབ་དགོས་རེད། སང་ཉིན་གཟའ་ལྷག་དཀར་རེད། ཨོ་ལྷག་དཀར་ཟེར་དུས་རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད་འདོད་རོ། ཨོ་དེ་ཡིན་དུས་ལ་ཡིན་གཅིག་མིན་གཅིག་གི་ཨ་ནི་གཟའ་ལྷག་པ་ལ་ཡ། ང་ཚོ་བོད་ཆས་གྱོན་ཤོག་ཟེར་དགོས་རེད། གསན་གི་འདུག་ཨ། གོ་འདུག་ཨོ་དེ་རེད། ད་འདི་ཚོ་ཧ་གོ་དགོས་ད། ཨོ་དེ་བྱས། དེ་ནས་ལགས་སོ་ཟེར་འདུག་ཨ། ཨོ་དེ་ཁ་ཚོ། ད་ང་ཚོ་ཞེ་ས་རེད། དཔེར་ན་པ་ཕས་གིས་ཁྱོད་རང་སློབ་སྦྱོང་ཡག་པོ་བྱེད་ཨ་ཟེར་ཏེ་ཨང་ཟེར་ན་ལབ་ན་ཞེ་ས་མ་རེད། པཱ་ལགས་ཀྱིས་ཡར་ལོངས་ཨ་ལབ་ཏེ་ཨང་ཟེར་ལབ་ན་ཞེ་ས་མ་རེད། པཱ་ལགས་ཀྱིས་ཡར་ལོངས་ཨ་གསུངས་སོང་ན་ལགས་སོ་ཟེར་ན་ཞེ་ས་རེད། འདི་ཨ་ནི་བུ་མོ་འདི་གིས་ཨ་མ་ལ་ཡ་ཞེ་ས་རྒྱག་གི་འདུག་ཨ། ལགས་སོ། ཨ་མ་ལགས། ཡང་ལགས་ཟེར་དུས་ཞེ་ས་རེད། ད་སང་ཉིན་ཤེས་པ་བྱེད་དགོས་ད། འདི་ཚོ་པ་ཕ་ཨ་མ་ལ་ཡ་བེད་སྤྱོད་བཏང་དགོས་ད། ལགས་སོ་རྒན་ལགས། ཨོ་དེ་ཡག་པོ་རེད། ལགས་སོ། པཱ་ལགས་ཀྱིས་སློབ་སྦྱོང་བྱེད་ཨ་ཟེར་ཨོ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 ་ཟེར་དེ་དེ་ན་ཨ་ནི་ཞེ་ས་མ་རེད་ད། ལགས་སོ་ཟེར་ལབ་དགོས་རེད། ཨོ་དེ་ཡིན་ནི་ང་ཚོ་ག་རེ་རེད་ཟེར་ན་དུས་རྒྱུན་དུ་ལས་གོམས་གཤིས་ར། གོམས་གཤིས་ཡག་པོ་བྱུང་སོང་ན་སྤུ་གུ་ཡག་པོ་ཆགས་ཀྱི་རེད། གོམས་གཤིས་ཡག་པོ་མ་ཆགས་ན་ཨ་ནི་སྤུ་གུ་ཡག་པོ་ཆགས་ཀྱི་མ་རེད། དེ་ཡིན་དུས་ལས་སོ་སོ་གོམས་གཤིས་དེ་དུས་རྒྱུན་དུ་གོམས་གཤིས་དེ་ཨ་ནི་ང་ཚོ་ཡག་པོ་བྱེད་དགོས་རེད་ལ། སྤུ་གུ་ཡག་པོ་རྐྱང་རྐྱང་རེད་ཤག་བྱེད་ས་རེད། ལགས་སོ། འོ་དེ་བཞིན་ད་སང་ཉིན་ཕྱུ་པ་རྒྱ་སྨུག་འདི། ཕྱུ་པ་ཟེར་ཧ་གོ་སོང་ཨ། ཕྱུ་པ་ཟེར་ཧ་གོ་སོང་། ཧ་གོ་སོང་། དཔེར་ན་འདི་བུའི་ཕྱུ་པ་དང་བུ་མོའི་ཕྱུ་པ་འདུག་ད་འདི་ཕྱུ་པ་རྒྱ་སྨུག་ཟེར་འདུག་ཨ། རྒྱ་སྨུག་ཟེར་དུས་ཚོན་མདོག་ག་འདྲ་རེད་འདུག་འདི། འདི་རེད་འདུག་ཨ། རྒྱ་སྨུག་ཚོན་མདོག་འདི་རེད། རྒྱ་སྨུག་ཚོན་མདོག་འདི། ཕྱུ་པ་རྒྱ་སྨུག་འདི་འདྲས་ཅིག་གོན་གི་ཡིན་ཟེར་བ་རེད་ད་ཁོ་རང་། སང་ཉིན་ཕྱུ་པ་རྒྱ་སྨུག་གོན་གི་ཡིན། རེད་བ། འོ་དེ་ལ་རེད། ཁོ་རང་གིས། ཕྱུ་པ་རྒྱ་སྨུག་ཅིག་གོན་གི་ཡིན། འོ་དེ་རེད། ཨ་ནི་འགྲིག་གི་རེད་དམ་ཟེར་པ་ཕ་ཨ་མ་ལ་ཡ་སྐད་ཆ་དྲི་གི་ཡོད་རེད། འོ་དེ་རེད། སྤྱིར་བཏང་མི་དེ་ཚོ་གིས་པཱ་ལགས་དང་ཨ་མ་ལགས་ག་རེ་ཡིན་ན་སློབ་གྲྭ་འགྲོ་རན་ག་ལ་ཡ་པཱ་ལགས་ང་སློབ་གྲྭ་འགྲོ་གི་ཡིན། ཨ་མ་ལགས་ང་སློབ་གྲྭ་འགྲོ་གི་ཡིན། པཱ་ལགས་ཨ་མ་ལགས་ཨ་ནི་ག་ལེ་བཞུགས་ཟེར་ཡ་འདྲ་འོ་དེ་འདྲ་ཡོད་རེད། ང་ཚོ་བོད་ནང་ལ་ཡ་ག་རེ་ཟེར་ན་ཁོ་དེ་བཟང་སྤྱོད་རེད་འདུག་རེད། ཨ་ནི་མི་ནི་ཡ་ལོག་འོང་དུས་ལ་ཡ་པཱ་ལགས་དང་ཨ་མ་ལགས་ང་སློབ་གྲྭ་ཡ་ལོག་འོང་གི་ཡོད། འོ་དེ་འདྲས་ལབ་དགོས་ཀྱི་ཡོད་རེད། དེ་དུས་དུག་ལོག་གྱོན་དུས་ལ་ལབ་དགོས་རེད། པཱ་ལགས་ང་ལྷམ་གོག་དཀར་པོ་གོན་གི་ཡོད་ཟེར་བ་དེ་ནི་ང་སྤོ་ལོ་རྒྱག་འགྲོ་གི་ཡོད། ང་ལྷམ་གོག་དཀར་པོ་དེ་གོན་ན་འགྲིག་གི་རེད་པས་ཟེར་ན་པཱ་ལགས་ཀྱིས་འགྲིག་གི་རེད་གསུངས་སོང་ན་གཞི་ནས་དུག་ལོག་གྱོན་དགོས་ཀྱི་རེད། དེ་ཚོ་ང་ཚོ་ཡ་རབས་བྱེད་དགོས་རེད། ཡ་རབས་ཁྱོད་རང་ལ་ཡ་རབས་བྱུང་སོང་ན། དེའི་རྗེས་ཀྱི་སྤུ་གུ་དེ་ཚོ་ཡ་རབས་བྱུང་གི་རེད། ཁྱོད་རང་མ་རབས་ཆགས་སོང་ན་ཨ་ནི་སྤུ་གུ་དེ་ཚོ་མ་རབས་ཆགས་འགྲོ་ཉེན་ཁ་ཡོད་རེད། འོ་དེ་ཡིན་དུས་ལ་ཡ་གཟབ་གཟབ་བྱེད་དགོས་རེད། ད་སང་ཉིན་རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད་ཟེར་སོང་ང་། ག་རེ་རེད་བླ་གཟའ། གཟའ་ལྷག་པ་རེད། དེ་ཡིན་དུས་ལ་བླ་གཟའ་རེད། ཨ་ནི་དེ་ཡིན་དུས་བྱས་ཙང་ཟེར་དུས་ལ་བླ་གཟའ་རེད། དེ་ཡིན་དུས་ལ་ཕྱུ་པ་ལྗང་ཁུ་གྱོན་དགོས་རེད་ལབ་རེད། ད་རེས་བུ་མོ་དེ་ག་རེ་ལབ་སོང་། ང་ཕྱུ་པ་རྒྱ་སྨུག་གོན་གི་ཡིན་ལབ་སོང་ཨ། ལབ་སོང་ཨ། ལབ་སོང་། ཨ་མས་ཀྱིས་ཕྱུ་པ་ལྗང་ཁུ་གོན་དགོས་རེད་ཟེར་ལབ་རེད། འདི་འདྲས་ཅིག་གོན་དགོས་རེད་ལབ་རེད། ག་རེ་བྱས་ནས་ལབ་དགོས་རེད། གོང་ས་མཆོག་གི་བླ་གཟའ་རེད། ཨོ། སྐྱབས་མགོན་རིན་པོ་ཆེ་གི་བླ་གཟའ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཁམས་ལྗང་ཁུ་རེད་འདུག་རེད། ཁམས་ག་རེ་རེད་ཟེར་ན་ཁམས་ལྗང་ཁུ་རེད་འདུག་རེད། ཁམས་ལྗང་ཁུ་ཡིན་དུས་ལ་ཨ་ནི་ང་ཚོ་དུག་ལོག་ལྗང་ཁུ་གོན་དགོས་རེད། ཨོ་དེ་རེད། ལྗང་ཁུ་གོན་དགོས་རྒྱུ་མཚན་ག་རེ་རེད། སྐྱབས་མགོན་རིན་པོ་ཆེ་ཁམས་ག་རེ་རེད། ཁམས་ལྗང་ཁུ་རེད། ཁམས་ལྗང་ཁུ་ཡིན་དུས་ལ་ཨ་ནི་ང་རང་དུག་ལོག་ཨ་ནི་ལྗང་ཁུ་གྱོན་མ་རེད། ལབ་གི་འདུག་ཕ་མས་ཀྱི་ཕ་མའི་ཁ་ལ་ཉན་ན་ ཕ་མ་གི་འདྲ་མི་འདྲ་ག་རེ་རེད་ཡག་པ་ཤ་སྟག་ཤེས་ཀྱི་རེད་བ། དེ་ཡིན་དུས་ལ་ཨོ་ཁྱོད་རང་སང་ཉིན་དུག་ལོག་གྱོན་དགོས་རེད། ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ས་རེད། ཨ་མ་ལགས་ང་སང་ཉིན་ཕྱུ་པ་དམར་པོ་གོན་ཡིན། མ་རེད། ཕྱུ་པ་ལྗང་ཁུ་གྱོན་དགོས་རེད། ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཁམས་དེ་ལྗང་ཁུ་རེད། འོ་དེ་ཡིན་དུས་ལ་ཡང་ང་ཚོ་གི་དེ་གཉིས་ཀ་ལ་སའི་གཉིས་ཀ་བོད་ཆས་གྱོན་དགོས་རེད། ཕྱུ་པ་ལྗང་ཁུ་གོན་དགོས་རེད། འོ་དེ་རྒྱུ་མཚན་དེ་རེད་ད། ལོ། ལགས་སོ། ཨ་མ་ལགས་ཁྱེད་རང་གིས་ཕྱུ་པ་གྱོན་གྱི་ཡིན་ནམ། ད་སྤུ་གུ་དྲི་བ་བཏང་དགོས་རེད། ཨ་མ་ལགས་ང་ཕྱུ་པ་གྱོན་དགོས་ན་ཨ་མ་ལགས་ཁྱོད་རང་གྱོན་དགོས་རེད་ཟེར་དུས་ཨ་མས་ཡིན་དང་ཡིན། ང་གྱོན་དང་གྱོན། སེམས་གཏིང་ནས་སྐད་ཆ་བཤད་དགོས་རེད། ག་རེ་བྱས་ནས། ང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད། རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་སོང་རྒྱལ་བ་རིན་པོ་ཆེ་བླ་གཟའ་དེ་ང་ཚོ་སྲུང་བརྩི་བྱེད་ཀྱི་ཡིན། དེ་ཡིན་དུས་ལ་ཡ། ང་བོད་ཆས་གྱོན་དང་གྱོན་འོ་དེ་རེད། ངས་ཀྱང་ཕྱུ་པ་གྱོན་གྱི་ཡིན་ཟེར་ར། འོ་དེ་རེད། ངས་ཀྱང་ཟེར་དུས་ལ་ཁྱོད་ཚོ་མ་ཟེར་བས་ང་རང་ཡང་གོན་གྱི་ཡིན། ཨ་ནི་སྒྲོལ་མ་ཟེར་དུས་ད་བུ་མོ་དེ་རེད། ཁྱེད་རང་གིས་སྟོད་ཐུང་དཀར་པོ་དེ་གྱོན་ན་ལེན་པོ་ཡོད་རེད། ད་འདི་ཚིག་ནས་མཇུག་ཏུ་དགོས་ད་ལེན་པོ། ལེན་པོ་ལབ་ན་ག་རེ་ལབ་རེད། ཡག་པོ། ཨོ་ཡག་པོ། སྙིང་རྗེ་མོ་མཐོང་། ཨོ་སྙིང་རྗེ་པོ། དུག་ལོག་དེ་གོན་ན་ལེན་པོ་འདུག་རེད་བ། ད་ལྟ་བསྟན་འཛིན་མཁྱེན་བརྩེ་གིས་འོག་འཇུག་དཀར་པོ་ཅིག་གོན་འདུག་ཨ། ལེན་པོ་འདུག་འོ་དེ་འདུག་བསྟན་འཛིན་ཟླ་བ་གིས་དམར་པོ་ཅིག་གྱོན་ཤག་ལེན་པོ་འདུག་དེ་ག་ནང་བཞིན་གྱི་བསྟན་འཛིན་སྒྲོལ་མ་ལགས་ཀྱིས་སྟོད་ཐུང་སེར་དཀར་ཅིག་གོན་བསྡད་ཤག་ལེན་པོ་འདུག་འོ་དེ་ག་རེད་ཤག་ཨ་ནི་བསྟན་འཛིན་འོད་ཟེར་གྱིས་འོག་འཇུག་ཁྲ་ཁྲ་ཅིག་གོན་བསྡད་ཤག་ད་དེ་ག་རེ་རེད། སོ་སོ་ལེན་པོ་ཡོད་མེད་ལྟ་ཡ་རེད་བ། མི་ཆེན་པོ་ཅིག་ལ་གོས་ཐུང་ཆེན་པོ། མི་ཆུང་ཆུང་ཅིག་ལ་གོས་ཐུང་ཆེན་པོ་ཅིག་གོན་བསྡད་ན་ག་འདྲས་ཆགས་བསྡད་རེད། ལེན་པོ་ཡོད་རེད་ཡོད་མ་རེད། ཡོད་མ་རེད། ལེན་པོ་ཡོད་མ་རེད། ཨོ་དེ་ག་ན་ལེན་པོ་ཟེར་དེ་དེའི་ཚིག་དེ་དེ་རེད་ད། ད་དེ་རིང་ང་ཚོ་གི་སློབ་ཚན་དེ་ཁྲིད་ཡག་དེ་དེ་བྱས། དེའི་ནང་ལ་ང་ཚོ་གི་སེམས་ནང་ལ་བཞག་དགོས་ཡ་དེ་ག་རེ་རེད། མཚུངས་རྟོག་བརྒྱད་ཡོད་ད། མཚུངས་རྟོག་བརྒྱད་ཡོད། བརྒྱད་པོ་དེ་དུས་རྒྱུན་དུ་ལ་ཡ་བེད་སྤྱོད་བཏང་ཡ་གཅིག་བྱས། དུག་ལོག་ལ་སྦྱར་ནས་གཅིག་བྱས། དེ་ནས་མཚུངས་རྟོག་བརྒྱད་བྱས། དེ་ནས་ག་རེ་འོ་རེད། བླ་གཟའ། རྒྱལ་བ་རིན་པོ་ཆེ་གི་བླ་གཟའ། རྒྱལ་བ་རིན་པོ་ཆེ་གི་བླ་གཟའ་ལ་བོད་ཆས་གྱོན་དགོས་པའི་རྒྱུ་མཚན་ག་རེ་རེད། པ་ཕ་ཨ་མ་ལ་སྐད་ཆ་དྲིས། དེའི་སྒང་ལ་ག་རེ་ཤེས་དགོས་འདུག་རྒྱལ་བ་རིན་པོ་ཆེ་གི་བླ་གཟའ་ལ་བོད་ཆས་གྱོན་ན་འགྲིག་གི་འདུག་ཡིན་ན་ཡང་ཕྱུ་པ་ལྗང་ཁུ་གྱོན་དགོས་རྒྱུ་མཚན་ག་རེ་རེད། རེད་བ། ཡ་ད་སྐད་ཆ་དྲི་དགོས་རེད་ད་ཕ་མ་ལ། པཱ་ལགས་ཨ་མ་ལགས་རེད་བ། རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད་འདུག་གཟའ་ལྷག་པ། ལྷག་དཀར་ལ་མ་ལ་ག་རེ་རེད། རྒྱལ་བ་རིན་པོ་ཆེ་བླ་གཟའ་རེད། དེ་ལ་རྒྱལ་བ་རིན་པོ་ཆེ་བླ་གཟའ་ཡིན་དུས་ང་ཕྱུ་པ་དམར་པོ་གོན་གི་ཡིན། དེ་ཕྱུ་པ་དམར་པོ་གོན་ན་འགྲིག་གི་མ་རེད་ལབ་འདུག་ལྗང་ཁུ་གྱོན་དགོས་རེད་ལབ་འདུག་རྒྱུ་མཚན་ག་རེ་རེད། འོ་དེ་འདྲའི་བྱས་ནས་ཨ་ནི་ཡག་པོ་བྱས་ནས་ཁྱོད་ཚོ་ཕར་ཚུར་བལྟས་ནས་རེད་བ། འོ་དེ་འདྲས་བྱེད་རོགས་བྱེད། རྒན་ལགས། ལོ། ཁྱེད་རང་གོང་ས་མཆོག་གི་བླ་གཟའ་ཉིན་མོ་ལ་ར།